ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྲིད་སྐྱོང་གི་ཐུགས་འགན་བཞེས་པའི་རྗེས་ལ་ཡང་བྱང་ཨ་མི་རི་ཀའི་ནང་ལོགས་ལ་འཚམས་གཟིགས་ཐེངས་དང་པོ་འདི་ད་ལྟའི་ཆ་ལ་གནང་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འཚམས་གཟིགས་འདིའི་ནང་ལོགས་ལ་ཡང་སྲིད་སྐྱོང་མཆོག་ནས་ས་གནས་བོད་མི་ཚོ་ལ་ཡང་གསུང་བཤད་གནང་བ་ཙམ་མ་ཟད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ལོགས་ལ་ཡང་གྲོས་ཚོགས་ཀྱི་ཚོགས་གཙོ་གཙོས་པའི་གི་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ད་ག་ནང་བཞིན་གྲོས་ཚོགས་འཐུས་མི་དང་གནད་ཡོད་མི་སྣ་མི་ཉུང་བ་ཞིག་མཇལ་འཕྲད་གནང་ཡོད་པ་རེད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་མཆོག་གྲུབ་ལགས་དང་ལྷན་དུ་ཐེངས་འདིའི་སྲིད་སྐྱོང་མཆོག་གིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་གི་འཚམས་གཟིགས་ཐེངས་དང་པོ་འདིའི་གནད་འགག་དང་འབྲེལ་བྱས་བཀའ་མོལ་ཁག་ཅིག་ཞུ་གི་ཡིན། ཨ་རི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་མཆོག་གྲུབ་ལགས། ད་རིང་ང་ཚོ་གོ་སྐབས་གནང་པ་དང་བསྟུན་བྱས་ཨ་ནི་ཐོག་མར་འཚམས་འདྲི་ཞུ་གི་ཡིན། ད་ད་རེས་སྲིད་སྐྱོང་མཆོག་གིས་བྱང་ཨ་མི་རི་ཀའི་ནང་གི་འཚམས་གཟིགས་ནང་ལོགས་ལ་ཡ་ད་ཁོང་ལྷན་བཅར་གནང་ཡོད་རེད། ད་ད་རེས་ཀྱི་འཚམས་གཟིགས་འདི་ཡིན་པ་ཡིན་ན་སྲིད་སྐྱོང་མཆོག་ཨ་ནི་སྒྲིག་འཛུགས་ཀྱི་ཐུགས་འགན་བཞེས་པའི་རྗེས་ལ་ཡ་བྱང་ཨ་མི་རི་ཀའི་གི་འཚམས་གཟིགས་དང་པོ་འདི་ཆགས་ཀྱི་ཡོད་རེད། ད་ད་རེས་མགྲོན་ཤོག་ཕུལ་མཁན་འདི་ཡིན་པ་ཡིན་ནའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པི་ལོ་སི་མཆོག་གིས་ཕུལ་བ་རེད། ཕ་གིའི་ཨ་རི་ནང་ལོགས་ལ་འཚམས་གཟིགས་གནང་སའི་གི་ས་ཚིགས་འདི་ཡིན་པ་ཡིན་ནའི་དང་པོ་ཁོ་རང་རྒྱལ་ས་ནང་ལོགས་ལ་ཕེབས་བྱས་ཨ་ནི་གྲོས་ཚོགས་འཐུས་མི་མཇལ་འཕྲད་དང་དེ་འདྲས་མང་པོ་ཅིག་བྱུང་པ་རེད། སོང་ཙང་རྣམ་རྒྱལ་ལགས་ནས་ད་རེས་ཀྱི་སྲིད་སྐྱོང་མཆོག་གི་འཚམས་གཟིགས་དང་པོ་འདི་ཆབ་སྲིད་ཀྱི་ཐོག་ནས་གནད་འགག་ག་འདྲ་ཅིག་གཟིགས་ཀྱི་ཡོད་ན། རེད་ལ། ད་འདི་དཔལ་ལྡན་སྲིད་སྐྱོང་མཆོག་གིས་བྱང་ཨ་མི་རི་ཀ་ལ་ཡ་གཞུང་འབྲེལ་གྱི་འཚམས་གཟིགས་དང་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་དེ་གསར་པ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ཨ་རི་གི་འཛིན་སྐྱོང་གསར་པ་ཆགས་བསྡད་ཡོད་དུས་ད་འདི་ཐོག་མའི་གི་འབྲེལ་བ་ཐུབ་ཡས་ཀྱི་གནད་འགག་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ད་འདི་ད་བཀའ་ཤག་གི་ངོས་ཕྱོགས་ནས་བོད་ཀྱི་ད་ལྟའི་གི་གནས་སྟངས་ཐོག་ལ་ཡ་ད་ཅིག་སྲིད་ཇུས་འཛིན་སྟངས་ཡིན་ན་རེད། ཨ་ནི་མ་འོངས་པ་ད་བྱེད་འཆར་ག་རེ་ཡིན་མིན་དེ་གསལ་པོ་ཅིག་ངོ་སྤྲོད་བྱེད་ཡ་གི་གོ་སྐབས་བྱུང་སོང་བསམ་གྱི་འདུག་གཙོ་བོ་ད་ཅིག་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་གནང་ཚར་ཚར་རེད། ཨ་ནི་དེ་ཡ་ཅིག་ད་ལྟའི་བཀའ་ཤག་ངོས་ཕྱོགས་ནས་ད་ཅིག་བོད་ཀྱི་དཀའ་རྙོག་སེལ་ཡའི་སྒང་ལ་ཡ་ད་འཆར་གཞི་ག་འདྲས་སེ་སྒྲིག་གི་ཡོད་མེད། ཨ་ནི་ད་ལྟ་ད་ཅིག་འདས་པའི་ཕྱག་ལས་ག་འདྲས་གནང་སྟངས་ཡིན་པ་བྱས། དེ་ག་ནང་བཞིན་ཨ་ནི་ཕོ་བྲང་དཀར་པོ་གི་དམིགས་བསལ་གྱི་ད་ལྟ་ད་ཨིན་ཌོ་པེ་སི་ཕིག་ཞུ་གི་རེད་བ། དེ་གི་ད་ཅིག་གོ་གནས་ཁྲིད་མཁན་གྱི་གནད་ཡོད་མི་སྣ་མཉམ་དུ་མཇལ་འཕྲད་གནང་ཡ་བྱས། དེ་ག་ནང་བཞིན་ད་ཅིག་ལྕམ་སྐུ་པེ་ལོ་སི་དབུས་པའི་ཨ་ནི་ད་ལྟ་གྲོས་ཚོགས་གོང་འོག་གཉིས་ཀྱི་ཨ་ནི་ཕྱི་འབྲེལ་གྱི་ཚོགས་ཆུང་གི་ད་འཐུས་མི་དེ་གའི་ཐུག་བྱས་ཨ་ནི་བོད་དོན་སྒང་ལ་ཡ་ཕྱག་ལས་ག་འདྲས་གནང་གི་ཡིན་མིན་གྱི་ད་ཅིག་ངོ་སྤྲོད་གསལ་པོ་ཅིག་བྱུང་བ་དང་། ཨ་ནི་མ་འོངས་པ་ད་ཅིག་ཕྱག་ལས་ག་འདྲས་མཉམ་མཐུད་ཀྱི་གནང་ཡ་ཡོད་མེད་སྐོར་ལ་ཡ་ངོ་སྤྲོད་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་འདི་གསུང་དུས་ཙམ་པ་ལ་དཔེར་ན་ཨ་རི་བོད་དོན་དམིགས་བསལ་འབྲེལ་མཐུད་པ་མཆོག་དང་ད་ང་ཚོ་ཤེས་རྟོགས་བྱུང་ཡས་ལ་ཕལ་ཆེར་ཆུ་ཚོད་1་ལྷག་ཞིག་བཀའ་མོལ་བྱུང་ཡིན་ས་རེད། ད་འདི་ནང་ལོགས་ནས་ཚང་མ་ལོག་ཡོངས་གྲགས་གནང་གི་མ་རེད། དེ་ལས་ཡང་སྙིང་པོ་འདྲ་བོ་ཅིག་བཀའ་མོལ་གཙོ་བོ་འདྲ་བོ་ཅིག་ག་རེ་ར་བྱུང་ཡོད་ན། ད་རེད། ད་ཆུ་ཚོད་1་ལ་ནས་ད་ཅིག་གི་དངོས་གནས་གནད་དོན་གལ་ཆེན་པོ་ཡིན་དུས་འདི་ཆུ་ཚོད་1་གི་ནང་ལ་ཡ་ཞེ་དྲག་ཅིག་གོ་བསྡུར་ལྷུག་པོ་བྱུང་སོང་སྟེ་ཆ་ཚང་ཅིག་ད་ལྟ་ཡོང་ཐུབ་ཡོད་མ་རེད། ད་ཅིག་རིང་མིན་ཨ་ནི་དམིགས་བསལ་འབྲེལ་མཐུད་པ་ཅིག་རྒྱ་གར་ལ་ཕེབས་པ་ཡིན་ན། ཨ་ནི་ང་ཚོ་ད་ལྟའི་གོ་སྐབས་རག་གི་རེད། དེ་ཡིན་དུས་ང་ཚོ་ད་ལྟ་དེ་དམིགས་བསལ་འབྲེལ་མཐུད་པ་མཉམ་དུ་ཅིག་ད་ཨིན་ཇི་ནང་ཞུས་པ་ན་one to one ཞུས་ཡོད་རེད་བ། དེའི་ཚོགས་འདུ་ནང་ལ་ཡ་ད་ཅིག་དམིགས་བསལ་འབྲེལ་མཐུད་པའི་ངོས་ཕྱོགས་ནས་ད་ལྟ་དེ་ཁོ་རང་གིས་ད་ཅིག་ལས་འགན་བཞེས་བྱས་གཙོ་བོ་ཕྱག་ལས་གནང་ཡས་ཀྱི་ད་ཅིག་དོན་ཚན་དྲུག་དེ་ཉི་མ་ད་ལྟ་གསུངས་ཚར་རེད། འདི་ཆགས་བསྡད་ཡོད་རེད། ད་ང་རང་ཚོ་ད་ལྟ་དེ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ངོས་ཕྱོགས་ནས་ད་ཕྱག་ལས་གནང་ཡ་ག་རེ་ཡིན་མེད་ཀྱི་དེའི་ངོ་སྤྲོད་གསལ་པོ་ཅིག་ཞུ་ཡ་ཅིག་བྱུང་སོང་བསམ་གྱི་འདུག་ཨ་ནི་དེའི་སྒང་ལ་ཡ་ད་མཇུག་སྐྱོང་དགོས་ཡ་རེད། ད་དེ་མུ་མཐུད་ནས་ཅིག་ཕར་ཚུར་ད་གོ་བསྡུར་བྱས་བྱས་ཨ་ནི་ག་འདྲས་ཕྱག་ལས་གནང་གི་ཡིན་མེད་ཀྱི་སྒང་ལ་ཡ་ཞེ་དྲག་ད་ཅིག་ཕར་ཚུར་ད་གོ་བརྡ་གསལ་པོ་འཕྲོད་སོང་བསམ་གྱི་འདུག་དམིགས་བསལ་འབྲེལ་མཐུད་པ་མཆོག་གིས་ཡང་ཐུགས་འགན་བཞེས་པའི་ཐོག་ནས་ཁ་སང་སྲིད་སྐྱོང་མཆོག་ཕ་གིའི་འཚམས་གཟིགས་མཇལ་འཕྲད་དེ་གྲུབ་པའི་སྐབས་ལ་ཡང་ཕ་གིའི་ཨ་རི་ནང་ལོགས་ལ་ཡོད་པའི་གི་ད་ཅིག་བློ་མཐུན་གྱི་གཞུང་ཚབ་པ་ཚོ་དང་ཡང་ཅིག་གསོལ་ཚིགས་འདེགས་འབུལ་ཅིག་ཞུས་ཤག་སྐབས་དེ་དུས་ད་དེ་གི་གནད་འགག་འདྲ་བོ་ཅིག་ག་རེ་མཚོན་གྱི་ཡོད་རེད། རྣམ་རྒྱལ་ལགས། དཔེར་ན་འདི་ནང་ལོགས་ལ་བློ་མཐུན་ཟེར་དུས་ཙམ་པ་ལ་ཡང་ཅིག་བོད་ཀྱི་གནད་དོན་ཐོག་ལ་དོ་སྣང་ཡོད་མཁན་ཡོད་རེད། ཡང་ཅིག་དམངས་གཙོ་དང་དེ་འདྲའི་གི་རྣམ་པའི་ཐོག་ནས་ཡང་རྒྱབ་སྐྱོར་ཡོད་མཁན་ཡོང་བསྡད་ཀྱི་རེད་བ། ད་དེ་གཙོ་བོ་དེ་གི་ག་རེ་ཆགས་བསྡད་ཡོད་ལབ་ན་བློ་མཐུན་རྒྱལ་ཁབ་ཞུས་ཡོང་དུས་ད་ལྟ་དེ་ཁ་སང་དོ་སྣང་བྱུང་བ་ཡིན་ན། གྲོས་ཚོགས་ནས་ཏ་རིག་14་ཉིན་མོ་དེ་ཕྱི་ཟླ་12་ཀྱི་ཏ་རིག་14་ཉིན་མོ་དེ་གྲོས་ཚོགས་འཐུས་མི་60་ཐམ་པ་གིས་མཚན་རྟགས་བསྐྱོན་པའི་གི་དེའི་ནང་ལ་ཡང་གནད་དོན་10་ཅིག་ཆགས་འདུག་དེའི་ནང་ནས་གཙོ་བོ་གཅིག་དེ་ད་བློ་མཐུན་རྒྱལ་ཁབ་ལབ་ན་multilateral approach ལབ་ཡ་དེ་ཞུ་གི་ཡོད་རེད། ད་ད་ལྟ་བར་དུ་རྒྱ་ནག་ལ་ཡ་ཨ་རི་གིས་རྐང་ང་རང་ཚོ་བོད་དོན་ཐོག་ལ་ཡ་ད་ཞེ་པོ་ཅིག་ཐུགས་ཁུར་བཞེས་བྱས་ཨ་ནི་ད་ཁྲིམས་འཆར་ཅིག་ད་བཏོན་བྱས་ཁྲིམས་ཀྱི་སྒང་གཏན་འབེབས་བྱས་བཞག་ཡོད། ད་འདི་ཨ་རི་གཅིག་པུ་གིས་བྱས་པ་ན་ནུས་པ་ཐོན་གྱི་མེད་པ་ཅིག་ཤུགས་ཆེན་པོ་ཅིག་དེ་ཡིན་དུས་ད་བློ་མཐུན་ལབ་དུས་ད་དམིགས་བསལ་གྱི་ད་རང་དབང་ལུང་པའི་གི་ རྒྱལ་ཁབ་དེ་གས་ཆགས་བསྡད་ཡོད་རེད། ད་ཁེ་ན་ཌ་གཙོས་པའི་ཡུ་རོབ་ཀྱི་རྒྱལ་ཁབ་ཁག་དེ་གས། འདི་ཡིན་དུས་ད་ལན་གྱི་ད་ལྟ་དེ་དམིགས་བསལ་འབྲེལ་མཐུད་པ་གིས་གོ་སྒྲིག་ཞུས་བཞག་པའི་གི་འདི་ནང་ལ་ཡ་ད་གཞུང་ཚབ་ཁག་བདུན་ནས་ད་གཞུང་ཚབ་གཙོས་པའི་འདི་གི་འོག་ཕྱག་ལས་གནང་མཁན་བྱས་བྱས་དེ་འདྲ་ཞིག་བྱུང་ཡོད་རེད། ད་དེ་ཡིན་པས་ན་ད་ཨ་རིའི་ངོས་ཕྱོགས་ནས་ད་ཨ་རི་གཅིག་པོ་མེད་པ་བྱས་བྱས་བློ་མཐུན་རྒྱལ་ཁབ་ལ་དེ་ད་ཅིག་རང་དབང་ལུང་པའི་གི་རྒྱལ་ཁབ་གནད་འགག་གི་བ་ད་ཅིག་རྒྱ་ནག་དང་འབྲེལ་བ་ཡོད་རྒྱུ་གི་དེ་གི་ད་ཅིག་བོད་ཀྱི་ཐོག་ལ་ཡ་ལངས་ཕྱོགས་དེ་མ་སོང་ན་གཅིག་མཚུངས་ཀྱི་ཡོང་ཐུབ་ཡ་ཅིག་དེ་ཡིན་པས་ན་ནུས་པ་ད་ཐོན་ཡ་ལ་ཡ་ཅིག་རེ་བ་ཤུགས་ཆེ་བ་ཡིན་དུས་དེ་གི་དམིགས་ཡུལ་དེ་འདྲ་ཅིག་གི་ཐོག་ནས་ད་དེ་ཚོགས་འདུ་དེ་བསྐོང་བ་ཅིག་རེད་ཞེས་ཞུ་འདོད་བྱུང་། ལགས་སོ། ད་དེ་ནས་ངས་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་རེས་ཕ་གིའི་སྲིད་སྐྱོང་མཆོག་གིས་མགྲོན་ཤོག་ཕུལ་མཁན་ཨ་མི་རི་ཀའི་གྲོས་ཚོགས་ཚོགས་གཙོ་ལྕམ་ནེན་སི་པི་ལོ་སི་ཆགས་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ་ཕ་གིའི་མཇལ་འཕྲད་བྱུང་བ་རེད། དེ་དུས་ཚོགས་གཙོ་མཆོག་ནས་ག་རེ་ར་ཅིག་བཀའ་མོལ་གནང་གི་ཡོད་ན་གཙོ་བོ་རོ་ཅིག་ད་ལྟ་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་ཡིན་པ་ན་བོད་དོན་ཐོག་ནས་དངོས་གནས་ཅིག་སེམས་ཐག་ཉེ་བོ་དང་ད་ལྟ་བར་དུ་ད་ཅིག་ང་རང་ཚོ་གི་བོད་དོན་ཐོག་ལ་ཡ་ད་ཅིག་སྣེ་ཁྲིད་ནས་ཨ་རི་གི་ད་ལྟ་གྲོས་ཚོགས་ནང་ནས་ད་དབུ་ཁྲིད་ཅིག་ཆགས་བསྡད་ཡོད་དུས་གནད་འགག་ཞེ་དྲག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ད་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་ཆུ་ཚོད་ད་1་དང་ཕྱེད་ཀ་ལྷག་ཙམ་བཏང་བྱས། ཁོ་རང་གཅིག་པོ་མིན་པ་དེ་ག་ནང་བཞིན་ད་ལྟ་དེ་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་གྲོས་ཚོགས་འོག་མའི་འཐུས་མི་ད་ལྟ་ཇིམ་མེག་གྷ་ཝན་རེད། དེ་ག་ནང་བཞིན་ད་ལྟ་དེ་ཡང་གྲོས་ཚོགས་འཐུས་མི་བྷར་བྷ་ར་ལི་བྱས། ཨ་ནི་ང་རང་ཚོ་ངོས་ཕྱོགས་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཆེར་མེན་ཞུ་དགོས་རེད་པ། ཆེར་ད་ལྟ་རི་ཅར་གྷེ་རི་མཉམ་ཞུགས་གནང་བྱས། ད་ཅིག་ང་རང་ཚོ་གི་ད་ལྟའི་གི་བཀའ་ཤག་གི་ངོས་ཕྱོགས་ནས་བོད་དོན་ཐོག་ལ་ཡ་ད་ཅིག་བོད་རྒྱ་འབྲེལ་མོལ་ཡོང་ཡས་ཀྱི་ཐོག་ཏུ་ཨ་ནི་ཅིག་ཨ་རིའི་གཞུང་ནས་གནང་དགོས་ཡས་ཀྱི་དང་གྲོས་ཚོགས་ངོས་ཕྱོགས་ནས་ད་འགན་འཁྱེར་བྱས་ག་རེ་གནང་ཐུབ་ཡོད་མེད་དེ་འདྲའི་སྒང་ལ་གོ་བསྡུར་བྱུང་བྱས། ད་རིང་མིན་ད་ལྟ་དེ་རྒྱལ་སྤྱིའི་གི་ད་ལྟ་བོད་དོན་ཐོག་ལ་ཡ་གྲོས་ཚོགས་འཐུས་མི་གི་ཚོགས་འདུ་ལྷན་ཚོགས་ཅིག་ཚོགས་ཡོད་རེད། དེ་ད་སྤྱི་ཟླ་6་པའི་ཏ་རིག་22་ནས་23་བར་དུ་གཏན་འཁེལ་གྱི་ཡོད་དུས། དེའི་སྐབས་ལ་ཡ་ད་ང་ཚོས་མ་སོང་ན་དེའི་གི་ཚོགས་འདུ་ཚོགས་པ་ཙམ་མིན་པ་བྱས་བྱས་དངོས་གནས་ཅིག་རྒྱལ་ཁབ་འདྲ་མིན་གྱི་ངོས་ཕྱོགས་ནས་ན་སྲིད་གཞུང་གཅིག་པོ་མིན་པ་གྲོས་ཚོགས་ངོས་ཕྱོགས་ནས་ད་བོད་དོན་ཐོག་ལ་ཡ་ཕྱག་ལས་གནང་ཡས་ཀྱི་སྒང་ལ་ཡ་ཅིག་ལས་གཞི་སྒྲིག་ཡོང་བྱས་དེ་འདྲ་བྱས་བྱས་ད་རིང་མིན་ཨ་ནི་ལས་འཆར་ག་རེ་ག་རེ་སྒྲིག་གི་ཡོད་མེད་དེ་གས་གསལ་པོ་ཆགས་ཡོང་གི་རེད་ཞེས་བྱས་ཞུ་འདོད་བྱུང་། གྲོས་ཚོགས་དང་འབྲེལ་བྱས་ངས་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་ཁ་སང་ད་ཅི་གོང་ལ་ཡ་ཁྱུག་ཅིག་ངོ་སྤྲོད་གནང་སོང་། དཔེར་ན་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་ཕྱི་འབྲེལ་དང་འབྲེལ་བའི་གི་ད་ཚོགས་ཆུང་གཉིས་ཀྱི་གནད་ཡོད་འཐུས་མི་དང་མཇལ་འཕྲད་གནང་ཤག་ཚོགས་ཆུང་དེ་གཉིས་གཅིག་ང་ཚོའི་བོད་པའི་ངོས་ནས་མཇལ་འཕྲད་གནང་དགོས་ཡ་གི་གནད་འགག་ག་རེ་ཆགས་ཀྱི་ཡོད་རེད། ད་ཨ་རི་ལ་ཡིན་པས་ན་འགྲོ་སྟངས་འདི་ད་ལྟ་དེ་ཕྱི་འབྲེལ་གྱི་ཚོགས་ཆུང་འདི་ཡིན་པས་ན་འཐུས་མི་ད་ལྟ་400་ལྷག་ལྷག་ཅིག་ཡོད་རེད། དེའི་ནང་ནས་ཚོགས་ཆུང་འདི་ད་དངོས་གནས་ཅིག་ཕྱི་སྲིད་ཀྱི་ཕྱི་འབྲེལ་དང་འབྲེལ་བ་ཡོད་རྒྱུ་སྲིད་བྱུས་གཏན་འབེབས་བྱེད་མཁན་གྱི་ད་ཁྲིམས་འཆར་ཅིག་བཏོན་དགོས་ན་དེ་གི་ད་ང་ག་རེ་བཏོན་པ་ཡིན་ན་འདི་གྲོས་ཚོགས་ནང་འཁྱེར་ཡོང་དུས་རང་བཞིན་གྱི་ད་དེ་ཡ་ཅིག་རྒྱབ་སྐྱོར་ཐོབ་ཡ་ལ་ཡ་ཁོ་ལས་ཀ་བྱེད་བསྡད་ཡ་ཡིན་དུས་གཙོ་བོ་འདི་ད་དེ་ཚོགས་ཆུང་ནང་གི་ད་ཅིག་གི་དེ་ལ་ཨིན་ཇི་ནང་ཞུས་པས་ན་ཆེར་དང་རེན་ཀིང་ལ་ཅེ་མེམ་བར། ད་ཆེར་དེ་ད་ལྟ་དེ་གཞུང་འཛིན་གྱི་ཚོགས་པ་དེ་ཆགས་བསྡད་ཀྱི་རེད། ཨ་ནི་དེ་ག་ནང་བཞིན་ད་ལྟ་དེ་རེན་ཀིང་དེ་ད་གཞུང་འཛིན་མིན་པའི་གི་ཚོགས་པ་དེ་ཆགས་བསྡད་ཀྱི་ཡོད་དུས་འདི་གནད་འགག་ཆགས་ཡོད་དུས་དེ་ལ་ཡ་ཞུས་པས་ན་ཨ་ནི་འདི་ཚོགས་ཆུང་དེ་ནས་ད་ང་རང་ཚོའི་ཅིག་གི་ཁྲིམས་འཆར་དང་ག་རེ་ཡིན་པ་ན་བཏོན་པ་ཡིན་ན་ཁོ་ད་དེ་གྲོས་ཚོགས་ནང་ལ་ཡ་སྟབས་བདེ་བོ་བྱས་བྱས་ཨ་ནི་ཁོ་དོན་ལ་འཁེལ་ཡོད་དུས་འདི་གནད་འགག་ཅིག་འོ་དེ་འདྲས་སུ་ཆགས་བསྡད་ཡོད་རེད་ཅེས་ཞུ་འདོད་བྱུང་། ད་འདི་དང་འདྲ་བོ་འདྲ་བོ་ཆགས་ཀྱི་འདུག་ཁ་སང་འཚམས་གཟིགས་འདི་ནང་ལོགས་ལ་སྐུ་ཞབས་ཁུ་རུཊ་ཁེམ་བེལ། སྐུ་ཞབས་ཁོང་ཡིན་པ་ཡིན་ན་ད་ད་ལྟ་ཨ་རིའི་ཕོ་བྲང་དཀར་པོའི་ནང་ལོགས་ནས་གནད་ཡོད་མི་སྣ་ཅིག་ཆགས་བསྡད་ཀྱི་ཡོད་རེད། སྲིད་འཛིན་དང་ཐད་ཀར་འབྲེལ་བ་ཡོད་པ་ཅིག་ཨ་ནི་བོད་པའི་གི་ལོ་རྒྱུས་ཐོག་ནས་བལྟས་པ་ཡིན་ན་ད་དེ་སྔ་དམིགས་བསལ་སྐུ་ཚབ་དམ་པ་རྒྱ་རི་རིན་པོ་ཆེའི་སྐབས་དུ་ནས་བྱས་ནས་བོད་པ་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ཁོང་ད་རེས་མཇལ་འཕྲད་གནང་ཡ་དེ་གནད་འགག་ག་རེ་ཡིན་ན། དཔེར་ན་ཁོ་རང་གི་ད་ལྟའི་འགན་བཞེས་ཡ་དེ་ཡང་ཅིག་ལྷོ་རྒྱ་ནག་རྒྱ་མཚོ་དང་དེ་འདྲའི་གི་ཐོག་ནས་ཕོ་བྲང་དཀར་པོ་ལ་ལམ་སྟོན་གནང་མཁན་ཅིག་ཆགས་ཀྱི་ཡོད་རེད། ད་དེ་གནད་འགག་ཞེ་དྲག་ཆགས་བསྡད་ཡོད་རེད། ཁོ་རང་གི་ད་ལྟ་ཨིན་ཇི་ནང་ཞུས་པ་ན་National Security Council གི་ད་ཅིག་Indo-Pacific Affair གི་ཌི་རེག་ཊར་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་སྲིད་འཛིན་ད་བྷའི་ཌེན་ལ་ཡ་ཐད་ཀར་ཅིག་སློབ་སྟོན་གནང་མཁན་ཡིན་བསྡད་དུས། ཨ་ནི་དེ་ག་ནང་བཞིན་ད་ལྟ་བསྟན་འཛིན་རྡོ་རྗེ་ལགས་གསུངས་པ་ནང་བཞིན་རེད། ད་བོད་དོན་ཐོག་ལ་ཡ་རྒྱུས་མངའ་ཡོད་པ་དང་ནི་ང་རང་ཚོ་ད་སྔོན་མ་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་དམ་པ་ད་ལྟ་བློ་གྲོས་རྒྱ་རི་དང་འབྲེལ་བ་ཡོད་རེད། བོད་དོན་སྒང་ལ་ཡག་པོ་ཅིག་མཁྱེན་གྱི་ཡོད་རེད། དེ་ག་ནང་བཞིན་ད་ལྟའི་གི་ད་རྒྱལ་སྤྱིའི་གི་གནས་བབ་ལ་ནི་རེད། རྒྱ་ནག་གི་ད་སྲིད་བྱུས་ཡིན་ན་ར་ལངས་ཕྱོགས་འཛིན་སྟངས་སྒང་ལ་དམིགས་བསལ་དོ་སྣང་བྱེད་ཀྱི་ཡོད་དུས་དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ངོས་ཕྱོགས་ནས་ད་ཅིག་ད་ལྟའི་གི་འཛིན་སྐྱོང་གི་བཀའ་ཤག་གི་ད་བོད་ཐོག་ལ་ཡ་འཆར་གཞི་དང་ལྡན་པའི་ཐོག་ནས་ད་ཕྱག་ལས་གནང་ཡ་ག་རེ་ཡིན་མིན་དེ་ཕར་ངོ་སྤྲོད་ཅིག་ཡག་པོ་ཅིག་བྱུང་སོང་། དེ་ག་ནང་བཞིན་ད་ལྟ་སྐུ་ཞབས་ཀར་ཁེམ་བེལ་ཡིན་པ་ཡིན་ན་རེད། མུ་མཐུད་བྱས་ང་རང་ཚོ་མ་སོན་འབྲེལ་བ་བཞག་བྱས་མཇུག་སྐྱོང་བའི་གི་ལས་ཀ་མང་པོ་བྱས་ཡོད་རེད། འབྲེལ་བ་བཞག་བྱས་ད་ལྟ་མུ་མཐུད་ནས་དེ་འདྲ་ཅིག་བྱས་ཁོ་རང་ངོས་ཕྱོགས་ནས་དེ་འདྲ་གསུངས་སོང་། དེ་ག་ནང་བཞིན་ཁོ་རང་གཅིག་པུ་མིན་པ་ད་ཁོ་རང་གི་མཉམ་དུ་དེའི་སྐབས་ལ་ཡ་ཕྱག་རོགས་ལས་དོན་དེ་ག་ནང་གི་ད་ཚན་པ་མང་པོ་ཅིག་གི་ལས་བྱེད་ཁག་ལྔ་ཙམ་ཞིག་ཁྲིད་བྱས་དངོས་གནས་ཅིག་ཕར་ཚུར་ད་ཅིག་གོ་བསྡུར་ཞེ་དྲག་ཡག་པོ་བྱུང་སོང་། གོ་བསྡུར་གཙོ་བོ་འདྲ་བོ་ཞིག་ག་རེ་བྱུང་ཡོད་རེད། ད་རིགས་གཅིག་ང་ཚོ་མ་སོང་ན་ད་དེ་བོད་ནང་གི་ད་ལྟའི་ང་ཚོ་བཀའ་ཤག་གིས་བོད་ནང་གི་ད་ཅིག་ཛ་དྲག་གི་གནས་སྟངས་དེ་ལ་ཡ་སྐྱོབ་ཐུབ་ཡས་ཀྱི་ད་ཅིག་རིག་པ་བསྒྲིམས་བྱས་ད་དངོས་གནས་ཅིག་གོ་སྐབས་ག་རེ་འདུག་དེ་ལ་དཔག་པའི་ང་རང་ཚོ་གི་ད་བཙན་བྱོལ་སྒྲིག་འཛུགས་ངོས་ཕྱོགས་ནས་འཆར་གཞི་ག་རེ་ག་རེ་སྒྲིག་གི་ཡོད་མེད། ད་གཙོ་བོ་གཅིག་དེ་ནི་ད་ལྟ་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་མི་མང་ལ་བཀའ་སློབ་གནང་བའི་སྒང་ལ་གསུངས་པ་ནང་བཞིན་རེད། གཙོ་བོ་དེ་ད་ཅིག་འཚེ་བ་མེད་པའི་ལམ་དང་གཉིས་ཕན་དབུ་མའི་ལམ་གྱི་འོག་ནས་ད་ཅིག་བོད་དོན་བདེན་མཐའ་གསལ་དེ་ཆགས་བསྡད་ཡོད་རེད། དེ་ང་རང་ཚོ་ད་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ཅིག་ཆགས་བསྡད་ཡོད་རེད། དེ་ག་རེ་རེད་ཞུས་པ་ཡིན་ན་ད་དེ་ང་རང་ཚོ་གྲོས་ཚོགས་ནས་གཏན་ལ་ཕབ་པའི་སྲིད་བྱུས་ཅིག་རེད། ཡིན་པ་ཡིན་ནའི་ད་ཐབས་བྱུས་འདྲ་མིན་བཙལ་ཡོད་དུས་གཙོ་བོ་གཅིག་དེ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་རེད། ད་ལོ་རྒྱུས་ཐོག་ལ་ཡ་བོད་དེ་རང་བཙན་ཡིན་པའི་གི་གནས་བབ་དེ་གསལ་པོ་ཡིན་པ་དེ་ད་ང་ཚོས་མ་སོང་ན་ཡང་བསྐྱར་ཅིག་གསལ་པོ་ཅིག་བཟོས་བྱས། ཨ་ནི་ཕྱིའི་རྒྱལ་ཁབ་ཁག་གིས་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་དེ་ངོས་ལེན་བྱས་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་དེ་བྱས་པ་ན་རང་བཞིན་གྱིས་དབུ་མའི་ལམ་ལ་གདེང་འཇོག་ཐོབ་ཀྱི་མེད་པ་དང་། རྒྱ་ནག་ངོས་ཕྱོགས་ནས་ཡིན་པ་སོང་ནས་ད་བོད་ནང་ལ་ད་ལྟ་ཅིག་དབང་བསྒྱུར་བྱས་དེ་ལ་ཡ་ད་ཨིན་ཇི་ནང་ཞུས་ན་ལེ་ཇི་ཊི་མེ་སི་དེ་ཕྱི་རྒྱལ་གྱི་ད་རྒྱལ་ཁབ་ཁག་ནས་དེ་ལེན་གྱི་ཡོད་དུས་འདི་སྤྲད་པ་ན་ཚུར་ལ་ཡ་ག་ཡི་གུ་ཅིག་རག་གི་མེད་པ་ཡིན་དུས། དབུ་མའི་ལམ་ལ་ཡ་ང་རང་ཚོ་མ་སོང་གདེང་འཇོག་ཐོབ་ཀྱི་མེད་དུས་ད་འདི་ང་ཚོའི་གནད་འགག་ཅིག་སེམས་བྱས། ད་ག་དུས་ཡིན་ན་རྒྱ་ནག་གི་ངོས་ཕྱོགས་ནས་ཅིག་བོད་དེ་རྒྱ་ནག་ཆ་ཤས་རེད་ལབ་ཅིག་ལུང་པ་གང་ཚང་ལ་ཡ་ཁས་ལེན་བྱེད་ཆོག་ཡ་དེ་འདི་འགྲིག་གི་མི་འདུག་ཞེས་བྱས། ད་སྲིད་བྱུས་ཀྱི་སྒང་ནས་ད་འདི་ཅིག་ང་ཚོ་གསལ་པོ་བཟོ་དགོས་པ་དེ་གནད་འགག་ཅིག་འདུག་ཡོད་དུས་འདིའི་སྒང་ལ་གཙོ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ག་ནང་བཞིན་ད་བཀའ་ཤག་གི་ངོས་ཕྱོགས་ནས་བོད་རྒྱ་གི་དཀའ་ངལ་སེལ་ཡ་ནང་བཞིན་རེད། ད་དེ་ག་ནང་བཞིན་བོད་ནང་གི་ད་ཛ་དྲག་གནས་སྟངས་དེ་གི་སྒང་ལ་ཡ་ང་རང་ཚོ་གི་ད་ཅིག་ཞུ་དགོས་ས་གང་ཚང་ལ་ཞུས་བྱས། འདི་ལས་རྒྱ་ནག་གི་ད་དངོས་གནས་ཅིག་དེ་ལ་ཡ་ལན་མ་བྱས་པ་ན་ནི་འཛིན་སྐྱོང་བཀའ་ཤག་ངོས་ཕྱོགས་ནས་ཕྱག་ལས་ག་རེ་ག་རེ་གནང་གི་ཡོད་མེད། འཆར་གཞི་ག་རེ་སྒྲིག་གི་ཡོད་མེད་དེ་འདྲ་རེད། ད་གཙོ་བོ་གོ་བསྡུར་ཡོང་ཡ་དེ། ད་ཁ་སང་སྲིད་སྐྱོང་མཆོག་གིས་ཌི་སི་མངའ་ཁུལ་གྱི་བོད་མི་ཚོ་ལ་ཡ་གསུང་བཤད་གནང་པའི་སྐབས་ལ་ཡ་ད་རེས་འཚམས་གཟིགས་འདིའི་ནང་ལོགས་ནས་ད་གནད་ཡོད་བོད་པ་དང་འབྲེལ་བ་ཡོད་རྒྱུ་ཆ་ཚང་ཅིག་མཇལ་འཕྲད་ཐུབ་སོང་། ད་མ་འོངས་པ་ལ་ཡ་ད་མཇུག་སྐྱོང་གནང་དགོས་ཡ་གི་ལས་དོན་མང་པོ་ཡོད། ད་འདིའི་ནང་ལོགས་ནས་རྐང་འདི་ཨ་རི་སྐུ་ཚབ་དོན་གཅོད་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཕ་གིའི་ས་གནས་ལ་ཡ་འབྲེལ་བ་ཡོད་པ་འདི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཆགས་ཀྱི་ཡོད་རེད། ད་མཇུག་སྐྱོང་གནང་དགོས་ཡ་གི་ལས་དོན་ག་རེ་ར་ཅིག་ཐོན་ཡོད་ན་ད་ད་རེས་འདིའི་ནང་ལོགས་ནས་མ། ད་དཔལ་ལྡན་སྲིད་སྐྱོང་མཆོག་དེ་ཕེབས་ཡོང་དུས་ཨ་ནི་ང་རང་ཚོ་ད་ཅིག་སྒྲིག་འཛུགས་ཀྱི་ངོས་ཕྱོགས་ནས་ད་ཕྱག་ལས་ག་འདྲས་སེ་གནང་གི་ཡོད་མེད། འཆར་གཞི་ག་འདྲས་སེ་བཏིང་གི་ཡོད་མེད་དེ་འདྲས་ཅིག་ཕར་ཞུ་ཡ་བྱུང་རེད། དེ་ག་ནང་བཞིན་ཨ་ནི་དེའི་སྐབས་ལ་ཡ་ད་ཅིག་ཕོ་བྲང་དཀར་པོ་ནས་བྱས་བྱས་ཕྱི་སྲིད་ལྷན་ཁང་གི་ཁོ་རང་ཚོ་གིས་ཨ་ནི་ཚུར་ཅིག་འདི་ག་ལ་མཇུག་སྐྱོང་ཡ་ཡིན་པ་དེ་ཁས་ལེན་བྱས་པ་དེ་ཚོ་ལ་ཡ་ད་ཅིག་མཇུག་སྐྱོང་དགོས་ཡ་དེ་ང་ཚོ་དོན་གཅོད་ལས་ཁུངས་ཀྱི་ལས་འགན་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྲོས་ཚོགས་ཀྱི་འཐུས་མི་ཚོ་ཐུག་པའི་སྐབས་ལ་ཡ་ད་མ་འོངས་པའི་ལས་འཆར་དེ་གཅིག་དེ་ད་ལྟ་དེ་རྒྱལ་སྤྱི་གི་བོད་དོན་ཐོག་ལ་ཡ་གྲོས་ཚོགས་འཐུས་མི་གི་ད་ལྟ་ལྷན་ཚོགས་ཚོགས་ཆེན་ཚོགས་ཡ་དེ་རེད། འདིའི་སྒང་ལ་ཡ་ད་ང་རང་ཚོ་མ་སོང་ན་ཕྱག་ལས་གནང་དགོས་ཡ་མཇུག་སྐྱོང་ཡ་མང་པོ་ཅིག་ཡོད་རེད། དེ་ག་ནང་བཞིན་ཨ་ནི་ཅིག་ཡང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁག་ཁ་ཤས་ཅིག་ཡོད་རེད། བློ་མཐུན་ལྟེ་གནས་ཁང་དེ་འདྲ་ཡོད་རེད། ད་དེ་ཚོའི་མཉམ་དུ་ཅིག་ད་ལྟའི་གི་གོ་བསྡུར་བྱུང་བ་ནང་བཞིན་འདི་སྒང་མཇུག་སྐྱོང་བྱས་མ་འོངས་པ་མཉམ་རུབ་ཀྱི་ཡང་ཕྱག་ལས་གནང་ཡ་ག་རེ་ག་རེ་ཡོད་མེད། ད་འདི་གའི་གཙོ་བོ་ད་དོན་གཅོད་ལས་ཁུངས་བྱས་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་མཉམ་དུ་བྱས་བྱས་གནང་དགོས་ཡ་མང་པོ་ཅིག་ཡོད་རེད་བྱས་བྱས། ད་ད་རེས་སྲིད་སྐྱོང་མཆོག་ཕ་གིར་ཕེབས་པ་དང་མཉམ་དུ་ལ་ཡ་ལྷོ་ཕྱོགས་ལ་ཡོད་པའི་བཀྲ་ཤིས་ལྷུན་པོའི་གི་མཁན་རིན་པོ་ཆེ་ཕ་གིར་མཉམ་དུ་ཕེབས་ཤག་དེ་དུས་མཇལ་འཕྲད་བྱུང་རྒྱུ་ཕལ་ཆེར་ད་ཚོགས་གཙོ་རེད། ད་ག་ནང་བཞིན་ཨ་རི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཅིག་གྲོས་ཚོགས་འཐུས་མི་ཚང་མ་དང་མཉམ་དུ་ལ་ཡ་ད་ཅིག་གནད་དོན་གཅིག་མཚུངས་བཀའ་མོལ་གནང་ཡ་གཅིག་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་ཕལ་ཆེར་ད་གླེང་སློང་བྱུང་སོང་། དེ་དུས་རིན་པོ་ཆེ་གི་གནད་དོན་སྒང་ལ་ཡ་ད་གཙོ་བོ་འདྲ་བོ་ཅིག་ཁོང་ཚོའི་ངོས་ནས་དགོངས་པ་བཞེས་ཕྱོགས་འདི་འདྲའི་ག་འདྲ་ར་གཟིགས་སོང་། རེད་ལ། ད་ད་ལྟ་འདི་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་དེ་4 པའི་25འཁེལ་བསྡད་ཡོད་དུས། ཨ་ནི་ད་ལན་གྱི་དཔལ་ལྡན་སྲིད་སྐྱོང་མཆོག་གི་འཚམས་གཟིགས་དང་ཨ་ནི་ད་གཟིགས་རྒྱབ་རིན་པོ་ཆེ་གི་ད་ད་ལྟ་རྒྱལ་སྤྱིའི་ཐོག་ལ་ཡ་པཎ་ཆེན་རིན་པོ་ཆེ་གི་ཐོག་ལ་ཡ་ཞུ་གཏུག་གི་ལས་འགུལ་དེ་མཉམ་དུ་སྟབས་བསྟུན་བྱས་དེ་འདྲ་བྱས་བྱས་ང་ཚོ་ད་གོ་སྒྲིག་བྱེད་ཡ་བྱུང་བ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཨ་ནི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་མཉམ་རུབ་ཀྱི་ཐོག་ནས་དོན་གཅོད་ལས་ཁུངས་ནང་ལ་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་གྱི་སྣེ་ལེན་བྱས་གྲ་སྒྲིག་བྱས་རེད། ད་དེའི་སྐབས་ལ་ཡང་གྲོས་ཚོགས་ཚུགས་བསྡད་ཀྱི་མེད་དུས་ང་ཚོ་གྲོས་ཚོགས་ཀྱི་འཐུས་མི་དེ་གས་ཅིག་མགྲོན་འབོད་བཏང་བའི་ནས་ས་གནས་ལ་མ་ཞུགས་པའི་རྐྱེན་གྱིས་ཕེབས་ཐུབ་ཡོད་མ་རེད་དེ། དེའི་ནང་ལ་ཡང་གཙོ་བོ་ཕྱི་སྲིད་ལྷན་ཁང་གི་ད་ཅིག་རྒྱལ་སྤྱིའི་ཆོས་དོན་རང་དབང་གི་གཞུང་ཚབ་པ་ར་ཤཱད་ཧུ་སན་གཙོས་པའི་ཨ་ནི་ཅིག་ཕྱི་སྲིད་ལྷན་ཁང་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་གྱི་དེ་ལ་འགན་འཛིན་སི་ཀོཊ་བྷ་སི་བི་བཅས། དེ་ག་ནང་བཞིན་གྲོས་ཚོགས་འཐུས་མི་ཟུར་པ་དེ་འདྲ། དེ་ག་ནང་བཞིན་ད་ལྟེ་གནས་ཀྱི་མི་སྣ་ཁག་མང་པོ་ཅིག་སྣེ་ལེན་བྱས་བྱས། ཨ་ནི་འདི་ད་ཅིག་གི་པཎ་ཆེན་རིན་པོ་ཆེ་གི་གནས་སྟངས་ཐོག་ལ་ཡིན་པ་ན་ད་གཅིག་སྒྲིལ་གྱི་སྒང་ནས་ཁོ་རང་ཚོ་ངོས་ཕྱོགས་ནས་གང་ཐུབ་ཅི་ཐུབ་གནང་ཡ་གི་ཞལ་བཞེས་གནང་སོང་། དེ་ག་ནང་བཞིན་ད་གཟིགས་རྒྱབ་རིན་པོ་ཆེ་མཆོག་ནས་ཡིན་པ་ཡིན་ན་རེད། ཞུ་གཏུག་གནད་དོན་ལྔ་ཅིག་ཞུས་པའི་ནང་ནས་དེའི་སྒང་ལ་ཡང་ཚང་མས་ཀྱི་དེའི་སྒང་ལ་ཤུགས་རྒྱག་གི་ཡིན་བྱས་བྱས་ཞལ་བཞེས་ཐོབ་སོང་། དེ་ག་ནང་བཞིན་དེ་ཕྱི་སྲིད་ལྷན་ཁང་གི་ཨ་ནི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་གི་ཨ་ནི་འཁྲུངས་སྐར་ཉིན་མོ་དེ་ཡང་ཁོ་རང་ཚོ་གི་ངོས་ཕྱོགས་ནས་མི་གསར་འགོད་ཀྱི་གསལ་བསྒྲགས་ཅིག་གནང་བྱས། དེ་ལ་ཡང་རྒྱ་ནག་གིས་ལན་ཅིག་རྒྱབ་ཐུབ་ཡོད་རེད་བྱས་བྱས་ཞུ་འདོད་བྱུང་སོང་། ཕ་གིའི་སྲིད་སྐྱོང་མཆོག་གིས་ད་ལྟ་བོད་མིའི་སྒྲིག་འཛུགས་ལ་ དཔལ་འབྱོར་གྱི་རོགས་པ་བྱས་བསྡད་མཁན་གྱི་ཚོགས་པ་དེ་གའི་ཡོངས་རྫོགས་ཅིག་མཇལ་འཕྲད་གནང་སོང་། འདིའི་སྒང་ལ་ཁྱུག་ཅིག་གསུངས་པ་ཡིན་ན། ད་གཙོ་བོ་དེ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་པའི་སྐབས་ལ་ཡང་ང་རང་ཚོ་ད་ལྟ་དེ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཕེབས་བསྡད་ཡོད་རེད། དེ་ག་ནང་བཞིན་ཨ་ནི་ང་རང་ཚོ་ད་ལྟ་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་ལས་བྱེད་བཅས་མཉམ་དུ་ཕེབས་བྱས། ད་ལན་གཙོ་བོ་གཅིག་དེ་ང་རང་ཚོ་དེ་ཨ་རི་གི་སྲིད་གཞུང་ངོས་ཕྱོགས་ནས་ད་ཅིག་བདེ་དོན་གྱི་ཐོག་ལ་ཡ་རོགས་སྐྱོར་མང་པོ་ཅིག་རག་བསྡད་ཀྱི་ཡོད་རེད། ཚན་པ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་གཅིག་ང་རང་ཚོ་མ་སོང་ན་འབྲེལ་ཡོད་ཀྱི་ང་རང་ཚོ་སྒྲིག་འཛུགས་ཀྱི་ལས་བྱེད་དང་དེ་ཡ་ཨ་རི་གི་ཕྱི་སྲིད་ལས་ཁང་ནང་ནས་ད་ཚན་པ་མང་པོ་ཅིག་འདུག་དེ་དངོས་སུ་ཐུག་བྱས་ཨ་ནི་ཅིག་མ་འོངས་པ་ཕྱག་ལས་གནང་ཡས་སྒང་ལ་ཡ་ཅིག་གསལ་པོ་ཡོང་བ་བྱས་འབྲེལ་ལམ་འདི་བྱས་བྱས་ཨ་ནི་ད་ཅིག་མ་འོངས་པ་རོགས་སྐྱོར་གྱི་ལས་འཆར་ཅིག་ག་འདྲས་སྒྲིག་གི་ཡོད་པ་ཡིན་ན་རེད། འཆར་གཞི་ག་འདྲས་ཤིག་བཏིང་གི་ཡོད་མ་རེད། དེ་ཕར་ཚུར་ད་ཅིག་འབྲེལ་བ་དེ་ད་བཟང་རུ་བཏང་ཡ་དང་ཨ་ནི་ཕྱག་ལས་དེ་ཚགས་ཚུད་རུ་ཡོང་ཡ་གི་དམིགས་ཡུལ་སེམས་བྱས་དེ་འདྲས་ཅིག་བྱས་ད་ཅིག་ཉི་མ་གཅིག་རིང་ག་གང་ཚང་དེ་འདྲས་ཅིག་བྱས་དུས་ཚོད་བཏང་བ་རེད། ལགས། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས། ད་ད་ལྟའི་ཆ་ལ་ཁེ་ན་ཌ་ནང་ལོགས་ལ་སྲིད་སྐྱོང་མཆོག་དང་མཉམ་དུ་བཅར་འདུག་ད་འདས་པའི་གི་ཉི་མ་གཉིས་གསུམ་འདིའི་ནང་ལོགས་ལ་ཁེ་ན་ཌའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་འཐུས་མི་རྣམ་པ་ཚོས་སྣེ་ལེན་གཟབ་རྒྱས་ཞུས་སོང་། ད་ག་ནང་བཞིན་ཁ་སང་ཡང་འཐུས་མི་ཁག་ཅིག་མཇལ་འཕྲད་གནང་ཤག་ད་ག་ནང་བཞིན་ད་འདིའི་ནང་ལོགས་ནས་ངེད་ཀྱི་གནད་འགག་ཅིག་དེ་འདི་བཀའ་འདྲི་ཞུ་གི་ཡིན། ཕ་གི་ཁེ་ན་ཌ་ནང་ལོགས་ལ་ཡིན་པ་ཡིན་ན་ཡང་མ་འདྲ་གཅིག་དེ་ཁ་སང་སྲིད་སྐྱོང་མཆོག་ནས་གྲོས་ཚོགས་འཐུས་མི་ཚོ་དང་མཉམ་དུ་ཕྱག་ལས་གནང་བཞུགས་མཁན་གྱི་ང་ཚོ་བོད་པའི་གཞོན་སྐྱེས་ཚོ་དང་མཉམ་དུ་ཡང་མཇལ་འཕྲད་ཅིག་གནང་ཤག་དེ་དུས་སྲིད་སྐྱོང་མཆོག་ནས་ལམ་སྟོན་གསུང་བཤད་གནང་ཡོད་རེད། ད་ཡིན་པ་ཡིན་ནའི་བོད་པའི་གཞོན་སྐྱེས་ཚོས་ཀྱི་དགོངས་ཚུལ་འདྲ་ཅིག་ག་འདྲས་ཡོད་ན། ད་དཔལ་ལྡན་སྲིད་སྐྱོང་མཆོག་ག་བ་ལ་ཕེབས་པ་ཡིན་ན་གཞོན་སྐྱེས་མཉམ་དུ་མཇལ་འཕྲད་གནང་འདོད་ཡོད་པ་དང་། ཨ་ནི་དེ་ག་ནང་བཞིན་ཐུག་པ་ཙམ་མིན་པ་བྱས་བྱས་ཨ་ནི་སྐད་དེ་དབྱིན་སྐད་ནང་རྒྱག་དགོས་ནས་རྒྱབ་བྱས་ག་ས་ཕར་ཚུར་ད་ཅིག་གི་ཚོགས་འདུ་ཚོགས་དགོས་ན་དེ་གྲ་སྒྲིག་ཡིན་བྱས་བྱས་གསུངས་སོང་། དེ་ག་ནང་བཞིན་ང་རང་ཚོ་ས་གནས་ད་ལྟ་དེ་ཌི་སི་གི་མངའ་ཁོངས་ལ་ཡ་གཞོན་སྐྱེས་ཚོ་མཉམ་དུ་མཇལ་འཕྲད་གནང་བ་རེད། དེ་ག་ནང་བཞིན་ཨ་ནི་ནིའུ་ཡོག་ལ་གནང་རེད། འདི་ཨོ་ཊ་ཝ་ལ་བསྟན་ཡོང་དུས་ཨ་ནི་སྟབས་ཡག་ག་ཅིག་ལ་ཡ་ད་ལྟ་དེ་ད་ང་རང་ཚོ་ནང་མ་སོང་ན་ད་དབྱིན་ཇི་ནང་ཨིན་ཊརན་ཞུ་གི་རེད་བ། དབྱར་ཁའི་རིང་ག་ལ་ཡ་ད་བོད་པའི་གི་གཞོན་སྐྱེས་ཚོ་ལ་གོ་སྐབས་རག་ཅིག་དངོས་གནས་ཅིག་ད་དེ་གྲོས་ཚོགས་ནང་གི་ཕྱག་ལས་གནང་སྟངས་ཀྱི་སྒང་ལ་ཉམས་མྱོང་བསགས་ཡ་རེད། འབྲེལ་བ་བཞག་ཡ་སྒང་ལ་ཞེ་དྲག་ཅིག་གལ་ཆེན་པོ་རེད། ད་ལན་དེ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་པའི་སྒང་ལ་ཉི་མ་གཅིག་མ་གཏོགས་འགྲོ་མི་འདུག་ཁོ་རང་ཚོ་ད་ཅིག་གི་འགོ་ཚུགས་བྱས་བོད་པའི་གི་གཞོན་སྐྱེས་མདུན་དུ་དེའི་མཉམ་དུ་ཨ་ནི་ལོགས་སུ་ཐུག་བྱས། ནས་དཔལ་ལྡན་སྲིད་སྐྱོང་ངོས་ཕྱོགས་ནས་ད་ལྟའི་གི་ད་དབུས་བོད་མིའི་གི་སྒྲིག་འཛུགས་ངོས་ཕྱོགས་ནས་བོད་དོན་ཐོག་ལ་ཡ་ཕྱག་ལས་ག་འདྲས་སེ་གནང་གི་ཡོད་པའི་དེ་དང་མཉམ་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་ཡ་ལ་ཡ་ད་ང་ཚོའི་མི་རབས་དེ་མཚམས་འཇོག་གི་མི་རབས་ཆགས་བསྡད་པ་དང་། ད་ཅིག་ང་རང་ཚོ་གི་ད་སྤོ་ལགས་རྨོ་ལགས་ཡིན་ན་རེད། པཱ་ལགས་ཚོ་གི་ཕ་མེས་ཚོ་གི་སྐབས་ལ་ཡ་ད་ཅིག་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་ཡ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲ་བརྟན་བྱེད་ཚུགས་བྱས་ད་དངོས་གནས་ཅིག་འཐབ་རྩོད་དེ་ད་ཅིག་རྒྱུན་འཁྱོངས་ཡོང་བའི་གི་རྨང་གཞི་བཏིང་བཞག་ཡོད་རེད། ད་མ་འོངས་པ་ནི་ང་རང་ཚོ་གཞོན་སྐྱེས་ཚོ་གི་འགན་འཁྱེར་དགོས་འདུག་མཚམས་འཇོག་གི་ད་ང་ཚོ་མི་རབས་ཅིག་ཆགས་བསྡད་ཡོད་དུས་མཉམ་རུབ་ཀྱི་ལས་ཀ་བྱེད་དགོས་ཡ་ཅིག་མང་པོ་ཅིག་ཡོད་རེད། ད་ང་ཚོའི་ངོས་ཕྱོགས་ནས་ཅིག་ད་ལྟ་བར་དུ་ཉམས་མྱོང་བསགས་པ་དང་མ་འོངས་པ་གི་བྱ་གཞག་ག་རེ་ཡིན་མིན་དེ་ཁོ་རང་ཚོར་གསུང་ཡ་ཅིག་དེ་ག་ནང་བཞིན་ད་གཞོན་སྐྱེས་ཚོ་ངོས་ཕྱོགས་ནས་ཡང་ཅིག་སེམས་ཤུགས་དང་དེ་ཅིག་དེང་དུས་ཀྱི་སློབ་སྦྱོང་ཡོད་རེད་དེ། བོད་དོན་གྱི་སྒང་ལ་ད་དངོས་སུ་ད་ཅིག་བོད་ནང་འཚར་ལོངས་བྱས་ཡོང་བ་ཕྱི་རྒྱལ་རྒྱལ་ཁབ་ཁག་ལ་དེ་འཚར་ལོངས་བྱས་ཡོང་དུས་ཡང་བོད་དོན་གྱི་སྒང་ལ་ཡང་གནད་དོན་ང་རང་ཚོ་པ་སང་གོ་རྟོགས་སྤེལ་དགོས་ཡ། ད་ཅིག་ང་ཚོ་ནས་དུས་རྒྱུན་དུ་ནས་བཤད་ཡ་ལ་ཡ་ད་བདེན་པ་ང་ཚོ་ཡོད་ལ་གོ་དེ་བདེན་པ་དེ་ང་རང་ཚོ་དངོས་གནས་ཅིག་ལོ་རྒྱུས་ཤེས་ཅིག་ར་འཕྲོད་ནས་ཨ་ནི་ལས་ཀ་ཅིག་བྱས་པ་ན་ལས་ཀ་དེ་ག་རེ་བྱས་པ་ནས་ཨ་ནི་ཅིག་དོན་ལ་དམིགས་པ་དང་དངོས་གནས་ཅིག་ཕུགས་རྒྱང་རིང་པོ་ལ་ཕན་ཐོགས་ཀྱི་ཡོད་དུས་ཕར་ཚུར་བསམ་ཚུལ་གོ་བསྡུར་བྱས་བྱས་ཞེ་དྲག་དྲི་བ་དྲིས་ལན་དང་མཉམ་དུ་བྱས་བྱས་ཕར་ཚུར་བསམ་ཚུལ་བརྗེ་རེས་བྱས་བྱས་ཞེ་དྲག་ཡག་པོ་བྱུང་སོང་བསམ་གྱི་འདུག་མཐའ་མ་དེ་ད་ལྟ་ཁ་ས་ཁེ་ན་ཌའི་ནང་ལོགས་ལ་ཡ་ཉན་ཞིབ་ལས་རིམ་ཅིག་ཚོགས་ཤག་དེ་ཉན་ཞིབ་ལས་རིམ་དེ་ག་འདྲ་རོ་ཅིག་བྱུང་སོང་། ད་རིང་དེ་རེས་གཟའ་ཕུར་བུ་དེ་ད་ཁེ་ན་ཌ་གི་ད་ལྟ་དེ་ཡ་རྒྱལ་ས་ཨོ་ཊ་ཝ་ལ་ཡ་ད་གྲོས་ཚོགས་དང་ཨ་ནི་སྲིད་གཞུང་ལ་ལྟོས་ཀྱི་ད་འཚམས་གཟིགས་ཀྱི་ད་ལས་རིམ་དེ་མཐའ་མ་དེ་ཆགས་བསྡད་ཡོད་རེད། ཨ་ནི་ད་རིང་ཡིན་པ་ཡིན་ན་ཞོགས་ཀས་དེ་ལ་ཡ་གྲོས་ཚོགས་གོང་མའི་གི་ད་སེ་ནེཊ་གི་ཕྱི་འབྲེལ་དང་རྒྱལ་སྤྱིའི་གི་ད་ལྟ་དེ་ཡ་The Standing Committee on Foreign Relation དང་International Committee གི་ཆེར་མེན་དེ་ད་ལྟ་པི་ཊར་བྷོའམ་བཅས་ཁོ་རང་གི་ཕྱག་རོགས་གྲོས་ཚོགས་ག་ས་གོང་མའི་འཐུས་མི་གསུམ་བྱས་བྱས་ཉན་ཞིབ་ཅིག་གནང་སོང་། དེའི་སྐབས་ལ་ཡ་གཙོ་བོ་དཔལ་ལྡན་སྲིད་སྐྱོང་བྱས་དེ་ག་ནང་བཞིན་སྲིད་སྐྱོང་རིན་པོ་ཆེ་གྲོས་ཚོགས་ཀྱི་ད་ལྟ་དེ་ཚོགས་ཆུང་ལ་ཡ་ད་ཅིག་བོད་དོན་སྐོར་ལ་ཡ་ཞུ་ཡ་དེ་ཞུས་བྱས་ཨ་ནི་དེ་ག་དེའི་སྐབས་རྗེས་ལ་ཡ་ཨ་ནི་ཕར་ཚུར་དྲི་བ་དྲིས་ལན་གྱི་ངང་ནས་དངོས་གནས་ཅིག་ད་བོད་ནང་གི་ད་ལྟའི་གི་གནས་སྟངས་རེད། དེ་ག་ནང་བཞིན་ད་ཅིག་ ང་རང་ཚོ་འཛིན་སྐྱོང་བཀའ་ཤག་གི་ངོས་ཕྱོགས་ནས་བོད་ཀྱི་ཐོག་ལ་ཡ་ད་ཅིག་འཆར་གཞི་ཞིག་ག་འདྲས་ཞིག་བསྒྲིགས་བྱས། ད་ཅིག་མདུན་སྐྱོད་ཀྱི་ཕྱག་ལས་གནང་ཡིན་སྒང་ལ་ངོ་སྤྲོད་གསལ་པོ་བྱུང་སོང་བསམ་གྱི་འདུག་དེ་དང་མཉམ་དུ་དེའི་རྗེས་ལ་ཡ་ད་ཉིན་གུང་རྒྱབ་ལ་ཨ་ནི་གྲོས་ཚོགས་འོག་མའི་གི་ནང་ལ་ཡ་ད་ལྟ་ང་རང་ཚོ་ད་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་གྲོས་ཚོགས་ཀྱི་འཐུས་མི་ཨ་རིཕ་ཝི་ར་ནི་གིས་གྲོས་ཚོགས་ཚོགས་པའི་སྐབས་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་དང་ཨ་ནི་སྲིད་སྐྱོང་རིན་པོ་ཆེ་ལ་ཡ་གཉིས་ཀྱིས་ད་མཚན་སྨོས་པའི་ཐོག་ནས་ཨ་ནི་ཁོ་རང་གཉིས་ལ་ཡ་དེ་གྲོས་ཚོགས་ནང་ལ་ཕེབས་པ་ལ་ཡ་དེ་ཆེ་མཐོང་གནང་ཡ་དེ་དེ་འདྲ་ཅིག་བྱུང་སོང་། ཨ་ནི་དེའི་རྗེས་ལ་ཡ་ཆུ་ཚོད་2་རིང་ག་ཨ་ནི་གྲོས་ཚོགས་འོག་མའི་གི་ཚོགས་ཆུང་གི་ངོས་ཕྱོགས་ནས་བོད་དོན་སྒང་ལ་ཉན་ཞིབ་ཅིག་གནང་སོང་། དེའི་སྐབས་ལ་ཡ་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་དང་ཨ་ནི་སྲིད་སྐྱོང་རིན་པོ་ཆེ་གིས་བོད་ཀྱི་གནད་དོན་ཐོག་ལ་ཡ་འགྲེལ་བརྗོད་གནང་དགོས་དེ་གནང་། ཨ་ནི་དེའི་རྗེས་ལ་ཡ་དེའི་གི་ཚོགས་ཆུང་ནང་གི་ད་འཐུས་མི་གི་ད་20་ལྷག་འདུག་དེ་ཁོ་རང་ཚོ་ངོས་ཕྱོགས་ནས་ཨ་ནི་ཉན་ཞིབ་ཀྱི་ཐོག་ལ་ཡ་དྲི་བ་གནང་དགོས་དེ་གས་གནང་བྱས། མཐའ་མ་དེ་ཡ་ད་ལྟའི་བོད་དང་རྒྱ་ནག་གི་དཀའ་རྙོག་གི་སེལ་གྱི་ཐོག་ལ་གྲོས་མོལ་གྱི་ལམ་ནས་སྒང་ལ་དེའི་སྒང་ལ་ཡ་དེ་གྲོས་ཆོད་ཅིག་གཏན་འབེབས་བྱས་སོང་། དེ་མགྱོགས་པོ་ད་ཅིག་གྲོས་ཆོད་དེ་ད་གཏན་འབེབས་བྱས་ཀྱི་གནས་ཚུལ་ཅིག་མགྱོགས་པོ་ཐོན་གྱི་རེད་བསམ་གྱི་འདུག་ལགས་ལགས་སོ། སྐུ་ངོ་ལགས། ཨ་ནི་ང་བཀའ་འདྲི་ཞུ་ཡ་དེ་ཙམ་ཡིན། ད་རེས་ཕ་གིར་མཛད་འཕྲིན་རྒྱས་པོ་ཞེ་དྲག་རེད། དུས་ཚོད་གནང་བ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།